ང་ཚོ་གན་ཊོག་ལོག་འགྲོ་ཡ་ཡིན་ཟེར་ར། ཡིན་ཅུ་ཞོགས་ཀས་ནས་དཔེ་ཆར་པ་རྒྱག་ས། ད་རིང་པ་ནི་དང་པོ་པ་ནི་ཀེན་སེལ་ཆགས། ད་རིང་པ་ནི་ཀེན་སེལ་ཆགས་ཀྱི་རེད་བསམ་ས་ར། ད་རིང་པ་ནི་ཀེན་སེལ་ཆགས་ཀྱི་རེད་བསམ་ས་ར། ཨ་ནི་ད་ཀེན་སེལ་ཆགས་མ་སོང་། ཨ་ནི་ཨ་ཕ་གིས་ཆར་པ་རྒྱག་གི་འདུག་སིམ་སིམ་རྒྱག་གི་འདུག་ན་ཨ་ཕ་འགྲོ་གི་ཡིན་ཟེར་ན་ང་ཚོ་དེ་ནས་ཐོན་ཡིན། ཨ་ནི་དགོན་པ་ནས་ར་ཧ་ནི་ངས་སྟོན་གྱི་ཆོས་འོང་ཆོས་འཛོམས། ཨོ་ཡ་ད་ང་ཚོ་ཐོན་ཡིན་ར། བཱའི་བཱའི་ནི་ཏིན། ང་ཚོ་དེ། ནི་ཏིན་དང་ཛ་ཡ། ལོགས་ཀ་བཟོས་ཨ་ལག་ཨ་ལག་བཟོས་ད་ཁྱེད་ཚོ་ནི་ཨ་ལག་ཨ་ལག་ཨ་ནི་རྗེས་མ་གན་ཊོག་ལི་ར་ཨ་ཉེ་མ་མང་པོ་ཁྱིམ་ལ་འོ་ལ་པོ་པོ་ཁོ། ཨ་ནི། Be good, okay? ངུ་ནི་མ་བྱ་ཨ་ནི་རྒྱ་པོ་ཅང་ལ། See you soon. ཁ་ཨོ་ཆེ། Good. Okay, cheers. ནི་ཏིན། ད་འགྲོ་ཡོད་ལ་མ་མི་ཨོ་ཁེ། འདི་ད་ད། འདི་ད་ད། Next time ནི་ན་ཕྲུ་གུ་བྱ་ཡོད་མ་རེད་ད་ལ། ཆམ་པོ་ཅིག་ཡོད་ད་ལ། ཁྱེད་རང་བ་ཡིན་གཅིག་ཡོད་ན་མེད་ན་ཨ་ཅག་བ་ཡིན་རང་ཁྱེད་ཚོ་གཉིས་གཅིག་པོ་རེད་ཞེ་པ་ཁ་སུ་ཡོད་རེད་ལ་ད། ཡོད་མ་ར། གོ་གོ་ད། ཨོ་ཁེ། ངུ་ཅི་ད་ན། བའི་ལ་ཚེ་རིང་། ཨོ་མེ་ཌམ་ཨ་ཕ་ཅང་མ་ན། བའི་བའི། བའི། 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 བའི་བའི། यो लाई पनि राखिदेऊ। ཛ་ཡ་ལ་བཞག་བཞག་གི། བའི་བའི། དེ་འདྲ་ད་ཤོད་ལ། ཨོ་ཁེ། ཨོ་ཁེ། ད་ག་ནི་ད་འགྲོ་གོ། ལ་བའི་བའི། Okay. Bye bye. ल, see you soon. Next year, next year होइन, विन्टर आएको। छुकीको एकछिन ध्यान, छुकीको हाँसेको कानमा गुन्जिबस्छ। बाई बाई नि। कार्टुन कहाँ पाउँछ अरे? क्यान्टिनमा माग न। क्यान्टिन न? ते ང་དེ་ཁྱི་ལ་ཀར་ཊུན་བུ་ལོན་ཁྱི་འགྲོ་ག་བསམ་ས་ར་མོ་ནི། ཨ་ཅག་འགྲོ་ཡི། ལ་ཞུ་ཨ་ཅག་ལ་སོ་བའི་བའི་ལ་སོ། ད་ཝིན་ཊར་ལ་ཐུག་ཨོ་ཡ་ད་ང་ཚོ་ཐོན་ཡིན་ཟེར་ར། གནམ་གཤིས་ད་ཆར་པ་སིམ་སིམ་རྒྱག་གི་འདུག་ནས་ད་ཐོན་བཞག་ཡིན། ཁ་ཅིག་ན་ན་གན་ཊོག་ལ་ལས་ཀ་ཐེ་འགྲོ་ལས་ཀ་ཐེ་ས་ར། ཨོ་ཡ་སྟོན་གི་ཆོག་ད་ཁ་ནས་ཁ་ནས་ཆགས་ཡིན་ཐུབ་ར། ད་ཆར་པ་སིམ་སིམ་སིམ་རྒྱག་བསྡད་འདུག་མེ། ཨ་ཅག་ངག་དབང་ཤོད་ས་སྙིང་རྗེ། ཏེས་གུ་ལས་ལ། སུ་ཅི་ཡང་། ད་དེ་ལ་ཆུང་ཆུང་ལ་ལུན་ཁྱི་འགྲོ་ཡ་ད། ཆུང་ཆུང་ལ་སྙིང་རྗེ་ཏེས་དཀའ་ལས་ཅིག་འདུག་ཨ་ལ། ལ། ལོས་ངག་དབང་བའི་བའི། ཝིན་ཊར་ལ་ཐུག་གོ་ལ་ག་ཤི་ལི་རེ་ཡི་གེ་ཡག་པོ་སྦྱང་ལོ། དགོན་པ། ད་ང་ཚོ་ཐོན་ཡིན་ཟེར་ར། ལ། ལ། ཨོ་ཡ་ད་ང་ཚོ་ཐོན་ཚར་ཡིན། ཨ་ནི་གེ་ཊི་རྒྱག་གི་འདུག་ཤག་དགོན་པ་གི་ར། ཨ་མ་ཨ་ཚ་ན་མོ་ག་གི་འདུག་ངས་འདི་ཊི་ཤར་ཊི་འདི་བཏིང་བྱས་ཡིན་པ། ང་རང་ཊི་ཤར་ཊི་འདི་ཁ་ཅིག་ན་ཡང་ཁོ་ཁ་ཅིག་མ་ལས་ད་ཕྱུག་པོ་བཅོས་ས་ཟེར་ད་འདྲ་ཕྱུག་པོ་བཅོས་ན་ས་ར་བ་ཕྱིན། ཊི་ཤར་ཊི་བཏོན་བྱས་ཀར་ཊུན་བུ་ལུ་བ་ཟང་ཁོ་བདེ་རུ་བྱེད་ཀྱི་མི་འདུག་མེ། ད་དེ་རང་བཞག་བཞག་ཡིན་མེ། དེ་རང་དེ་ར། ཧེ་ལོ། རྗེས་མ། ཧེ་ལོ། ལབ་ད། हामी निस्क्यौँ यहाँबाट। Hello. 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 པ་དེ་སྒེའུ་ཁུང་དེ་ཕྱེ་རོགས་བྱེད་དང་། ང་ཚོ་ཨ་ཕ་ག་པར་སླེབས་ལ་རེད། འདི་ག་ལ་རེད། ས་ཆ་ག་རེ་ས། རྒྱལ་གོ་ལ། རྒྱལ་གོ་ལ། རྒྱལ་གོ་ལ་དེ་དེ་ལམ་ཁ་འཕྲོ་བརླག་འགྲོ་ཡོད་ཀྱི་རེད་ཀི། བན་འདྲ་བོ་རེད་ཤག་ཊ་ར་ཕིག་པུ་ར་འདུག་ར། དེ་ཕྱི་ལོགས་ལ་ལའིན་ཅིག་མ་ནི་ག་རེ། འདི་མདུན་ལ་པ་ནི། བན་དེ་འདྲ་རེད་དེ་མ། ཨ་ནི་ད་གིན་ལམ་ཁ་འཕྲོ་བརླག་འགྲོ་འགྲོ་ལབ་ཡོད་དོ་ར། ཅོག་ཅོག་ག་རི་མོ་ཊ་ཀར་དང་། ཅོག་ཅོག་ཕ་གི་ཚོང་ཁང་ཅིག་འདུག་ཤག་ཕ་གི་ཡ་ཅོག་ཅོག་ཅིབས་ཉོས་ཡིན་པ། ཟ་ཡ་དང་དང་ཉག་དེར་ད། ཅན་ཅང་བ་དམ། དེ་ཆེན་པོ་འདུག་ད་འགྲོ་རི་རོགས། གཉིས་པའི་གི་ཧུར། ད་ལམ་ཁ་དེ་རེད་དུ་འཕྲོ་བརླག་འགྲོ་གི་ནས། ས་ཚང་མ་ཚང་འགྲོ་འདུག་ཤག་མོ་ཊ་དང་ད་འདུག་ག་དུས་ཡིན་ན་ཛ་སི་གི་འདུག་མེད། ཏི་ཤ་མ་ལེ་ནས་ལམ་ཁ་ཚང་མ་ཡིན་དེ་དམ་པ་དམ་པ་བྱས་ནས་མེད། ག་རི་ཚང་མ་ཊརན་བ་ཊརན་བཏང་གི་འདུག་གང་ལ་རྡོ་དེ་འདྲ་བཞག་དེ་མེད། ལམ་ཁ་ཚང་མ་ཨེ་འདྲ་ཆགས་ནས་དམ་པ་ཆགས་ནས་ཨ་ནི་ཊརན་བ་ཊརན་བཏང་གི་འདུག་ཤག་ཕར་ཕྱོགས་དང་ག་རི་ཚུར་ཕྱོགས། ལམ་ཁ་ཚང་མ་ཨེ་འདྲ་ཆགས། ཆུ་ཆེན་པོ། ཨེ་ན་ད་རི་བར་སི་ད་ད་ཡ། ཆུ་གྲོང་གི་ག་རི་ད་ད། ག་རི་ཚང་མ་ཨེ་འདྲ་ཇམ་ཆགས་དེ་མེད། ང་ཚོ་སའི་དེ་ཐོན་ཟ་ད་དེ་ཚོ། དེ་དཀྱིལ་མ་ལ་ད་ང་ཡི་རོགས་པ་དེ་ལ་མོ་མེད། མོ་པ་ནི་མ་ཤི་ལ་གོ་རེ་འགྲོ་གོ་རེད། ཨ་ནི་མོ་དེ་ཇམ་ལ་ཡོད་ས་ག་བ་ལ་ཁར་བསྡད་ས་རེད་མེད། དེ་ས་ནི་འུ་ཨ་ཀོ་ས་ནི་འུ་ཏིས་ཏ་གོ་མ་ཏིམ་རེད་ས་ནི། ཇམ་ད། ལ། पानी यहाँसम्म आइसकेको छ बाटो। त्यही त, अस्ति टिस्टा, अस्ति आउँदाखेरि त पानी यहाँसम्म थियो त टिस्टाको त। उही लाइनतिर होला लामो। ཆུ་ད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 ེ་འགྲམ་ལ་སླེབས་ས། དེ་ན་ཨ་མ་ཧོ་ཆུ་ད་ད། ལམ་ཁའི་ས་ལ་སླེབས་ས། ད་ང་ལ་མོ་ད་ང་ཚོ་ནི་ཀོན་ཊེག་བྱེད་བསྡད་པ་ག་པར་སླེབས་སོང་། ལམ་ཁ་ག་པར་བན་འདུག་ཁྱོད་ཡར་ལམ་ཁ་ལྟ་ངས་མར་ལམ་ཁ་ལྟ་གོ་ལ་ནི་མེད། ང་ནི་ཏི་ཤར་ད་སླེབས་ས་ལམ་ཁ་ཡག་པོ་རང་འདུག་ཤག་ད་མར་འགྲོ་དུས་ཏེ་ཐང་གི་དམ་པ་དམ་པ་འདུག་ཨ་ལ། འོ་དེ་ཏེ་ཇམ་ཆགས་ད་མོ་དེ་རང་རང་ལ་ཡོད་ཅིག་མེད། ད་མོ་ར། ཨོ་ད་ཡང་ང་ཚོ་དེ་ཊ་ར་ཕིག་ཡང་གཅིག་ལ་འགག་བསྡད་ཡོད་ར། ཆུ་དེ་འདྲའི་འགྲོ་བསྡད་ད། ལོ་ལོ་ཆེན་འདི་ནི་མ་ཆེན་ཊ་ར་ཕིག་པུ་ར་མེད། ཨ་ནི་ང་ནི་ད་མོ་ཊ་ལ་བསྡད་དེ་ཡོད། ཨ་ནི་དེ་ནས་ཡར་དང་དེ་ནས་མར་ཚང་མ་ཊ་ར་ཕིག་པུ་ར་འདུག་ཤག་ར། ཨ་ནི་ཛ་ཡ་ད་ལྟ་ལངས་ས་རེད། ཨ་ནི་ཁ་དེ་ཟ་བསྡད་འདུག་ར། ཨ་ནི་ངའི་རོགས་པ་པ་ནི་ལེགས་ཡོད་ཨ་ཕ་དང་། མོ་ཊ་ཁ་ལ་ཕྱི་ལོགས་ཐོན་ཏེ་ཡིན་པ་ནང་ལོགས་འཛུལ་དབུགས་བཟང་ངན་རོ་ཕྱི་ལོགས་ནས། མི་ཚང་མ་ལ་མོ་ཊ་ལ་ཕྱི་ལོགས་ཐོན་ཕྱིན་བསྡད་དེ་ཡོད་མེད། གནམ་གཤིས་དཔེ་ཡག་པོ་ད་དེ་ནས་གན་ཏོག་ཡ་ཡ་ཡ་ལིག་ཡ་གནམ་གཤིས་ཡག་ཡ་ཡ་ལིག་ཡོད་མེད། ངས་ནང་ལོགས་ཛ་ཡ་ཁ་ཅིག་བཏགས་པ་ལ་དེ་བཟང་ངན་དེ་ཆུ་ཀྱང་། ཨོ་ད་ངས་ཛ་ཡ་སྟོན་དགོས་ལ་ཁ་ཅིག་ཛ་ཡ་ཝ་ར་རི་རི། ང་ཟ་གི། ཅང་ཅང་། ཨོ་ཡ་ད། ཨོ་ཛ་ཡ། ཨུ་པུ་པུ་ད་ད་རྒྱབ་ལ། མོ་ལ་ཆུ་སྤྲད་ཡིན་པ། ད་དེ་ཞིག་གློད་བཞག་ཡིན་པ། གཅིན་པ་དང་སྐྱག་པ་བཏང་ཡ་ཕྱིན། ཨེ་ལ་བའོ་ག་འདྲ་རག་དུ། घासहरू खाएन, राम्रो अरे नि। चाहरू खाएन। चा खाँदैछ नि यसले। चा ཟ་གི་འདུག་མེ། चा ཟ་ན་ཡག་པོ་རེད་ལབ་ཡོད་དོ། ཁྱེད་རིན་ཨ་ཀ་ཆི་मैला छ कि ཁྱོད། ངས་ཁྱེད་ལ་ཙ་ཟ་ལབ་ཡིན་མ། मैला छ कि। གོ། གོ། གཅིན་པ་བཏང་། རེད་ཤོག་མོ་ཊ་བར་འགྲོ་གི་མ་རེད། མོ་ཊ་མར་མ་འགྲོ་ལེ། ཆུང་ཆུང་། Come here. ཕར་མ་འགྲོ་ཨ་ད། ཚུར་ཤོག་ག་རེ་ནེམ་གི་རེད། Hello. Hello. बेटा र छोरी आमा खुसी। Okay, bye. किमला बाई। गयो यिनीहरू। འགྲོས་མཐོང་སེ་སུ་འགྲོས། ཨ་ཅག་ཀིམ་ལ། ཨ་ཅག་ཀིམ་ལ། ཨོ་ཆིང་གམ་རེད་སུ། ཆུ་ཐོག་པ། ང་ཚོ་དེ་མ་ལི་ལས་སོ་ར་ཧ་ནི་ལམ་ཁོང་ཚོ་ད་རང་མཐོང་ས་འགྲོ་ས་ཁོང་ཚོ་དེ་མ་ཁོང་ཚོ་མ་ཤིལ་གོ་འགྲོ་ད་ང་ཚོ་ཡར་འགྲོ་རེད་ས་ར། ཨ་ནི་ད་ང་ཚོ་དེ་ནས་ཡར་འགྲོ་ན་ཁ་རོ་ས་ཡིན་ཏིང་གི་ཅང་གོ། ང་ཚོ་ཕོན་བྱེད་དེ་འབའ་མོ་ང་ལ་ཕོན་བྱེད་དེ་ག་ལེས་ག་ལེས་ང་ཚོ་མ་གོ་རེད་ག་ལེས་ག་ལེས་ང་ཚོ་དེ་ལས་འགྲམ་ལ་ཡོད་དེ་འདྲ་རེད། ད་ས་ཐུ་ནི་རང་བཞིན་ངས་ད་པྲོ་འགྲོ་ས་དེ་རེད་ཧྲག་གི་འགྲོ་ས་མེད། ཡང་སྙིང་རྗེ་ག་རེ་བེག་ཕྱིན་ནང་དུ་ཚུར་སླེབས་སོང་། अस्ति खिचे कि उता साइड भेटेर राम्रोसित खिच्नु पाएनन्। आम्बो, ཆུ་ག་འདྲ་འདུག་ད་རྒྱ་མཚོ། རྒྱ་མཚོ་རེད། ཕ་གི་དེ་གྷ་རའུན་ཌི་རེད་ད་ར། ཨོ་རེད། དེ་གྷ་རའུན་ཌི་རེད་ད་ར། ཕུཊ་བོལ་གྷ་རའུན་ཌི། གྷ་རའུན་ཌི་ཚང་མ་དིམ་ས་ནི་མེད་ཆུ་གི། ཨ་ཡེ་ཧོ། Oh my God. ཆུ་དེ་རང་ཡོད་ས་རེད། What is your name? Danger. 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 ཕ་གི་ནས་སྟོན་གྱི་རེད་ཨ་མ་མགྱོགས་པོ་བྱེད་ད། ཅིབ་སི་ག་ཅིན་ཁྱི་ལི་གི། ངས་གང་ལ་ཆོད་ལ། ད་ང་ཚོ་དེ་ཁ་ལག་ཟ་ག་ལེན་པ་ཙ། ཆུང་ཆུང་ལ་ཕྱི་ལོ་ཁྲིད་ཡིན་པ། ར་ཕྱི་ལོ་འགྲོ་ཡ་མ་ལ་དེ་དེ། ཁྱོད་རང་མ་བཏབ་ན་ཡང་། ཁྱོད་རང་མ་བཏབ་ན་དེ་དེ་དེ་ཆི་དེ་དེ་ཆི། ཛ་ཡ་ཚུར་ཤོག་ཛ་ཡ། ཕུ་བོ་འགྲོ་རེ་འགྲོ་རེ་ཤོག་ए, भाइ। यार, मिनरल वाटर चिसो देऊ न। ཁ་ལག་ཟ་ཡིན་ད། ལ་བུ་ཆེ། पानी यार, चिसो पानी। ལ་སིབ་སི་སག་བྱ་ཤ། ང་བྱ་ཤ་ཟ་ཡིན་པ། ཨ་མ་མ་སབ་ཇི་སྣ་ཁ་མང་ང་ལ་པ། དེ་དོ་ཨ་པ་པར་ཛེ་ཛ་ཡ་པ་པར་དེ། दाल भात साथ है, दाल भात। यहाँ राखिदिनुहोस् पानी। यहाँ बिस्तारै। यहाँ त ཁ་ལག་ཟ་ཡིན་ད། ཛ་ཡ་མ་མ་པ་ནི་ཟ་གོར་ད། ཐུ་མ་ཡ་ཁ་ལག་ཟ། ད་ང་ཚོ་ད་ཤོ། ཨོ་ཡ་ནི་ང་ཚོ་ཁ་ལག་ཟ་དེ་ཡོད། ཟ་ཟ་ལག་པ་གཉིས་ཀ་མ་ཟ་ལག་པ་གཅིག་གིས་བྱེད་ད། ད་ང་ཚོ་ཁ་ལག་ཟ་ཟ་ཡིན་རང་ཁང་གི་ནས་ཐོན་ཡིན་ཟེར་ར། ཨི་ནས་ལ་ཁ་ལག་ཟ་ཞིམ་པོ་རག་གི་རེད་དེ་ན་ཁ་ལག་མེད། གྷི་རེ་བི་དེ་ཚོ་ཚང་མ་ཁ་ལག་དཔེ་ཡག་པོ་རག་གི་རེད་ཟེར་ར། གན་ཊོག་ནས་ཤིལ་གུ་འགྲོ་མཁན་མང་ཆེ་དེ་རང་ག་གི་ཀིན་ནས་དེ་མ་ར་ཁ་ལག་ཟ། ཨང་ཆེན་མེད། ར་ཤ་དེ་ཚོ་དཔེ་ཡག་པོ་རག་གི་རེད་གྷི་རེ་བི། ཡ་ཡ་ཨ་མ་ཆེ་གོ། འོ་ཡ་ནི་ད་སྟོན་གི་ཆོག་ག་རེ་ག་ཆགས་ཡོད་ར། འོ་ཡ་ད་ཅན་པ་རི་སླེབས་སོང་། ཨ་ནི་ཅན་པ་རི་ཚང་མ་སྨུག་པ་འཐུམ་བསྡད་འདུག་ཨ་ཡ་གནམ་གཤིས་གྲང་ལི་ལི་མེད། སྐྱིད་པོ་དཔེ་འདུག་ཅན་པ་རི་སླེབས་སོང་། ཛ་ཡ། ཉལ་བསྡད་འདུག་ཅན་ཅན་དུ་དང་ཚང་མ། ཅན་ཅན་ཨ་ཀི་ཛ་ཡ་རྐང་པ་ཉལ་བསྡད་ཡོད། ཛ་ཡ། ང་གཅིག་གཉིས་སྐུ་སམ་བུ། ཐབ་ནང་ལེམ་མ་ཕབ། ཅན་པ་རི་དང་བུ། གྲང་མེ། སི་ལི་གུ་རི་དེ་འདྲ་བྱེད་པ་ད་སི་ལི་གུ་རི་ད་ཨེ་སི་པ་འདི་དེར། ནེ་ཅུ་རལ་ཨེ་སི། གྲང་མོ་སྐྱིད་ཅིག་མེད། ཨ་ཡོ། ད། ཨོ། འོ་ཡ་ད་ནང་སླེབས་ས་སོང་ར། ནང་སླེབས་ད་ཆིབ་ས་དེ་དུ་མེད། ད་ཡ་མ་འདུག་ཚོ་དེ་ཚོ་རྒྱག་གི་ཡོད་ཟེར་ར། ཨ་ནི། ད་རིང་གི་བི་ལོག་ང་ད་ག་རང་བཞག་གི་ཡིན་ཟེར་ར། ཨ་ནི་ཚང་མ་ཡི་ག་ན་please like and share and subscribe བྱེད་དྲི་ར། ཀོ་མེན་བྱེད་དྲི། Okay, bye bye, see you in my next vlog. ཚང་མ་take care ར། ཨ་ནི་ཁ་ཚིག་ནི་ཆར་པ་རྒྱག་དེ་ར་ནང་དེ་འབྲུ་རིགས་འབྲུ་རིགས་དྲི་མ་ག་ཡོད་དེ་མེད། འབྲུ་རིགས་ར་ད་ག་ལ། འབྲུ་རིགས་ལ་ག་ལ་གི་རེད། བོད་པ་ནི། ཁམ་བུ་ཁམ་བུ་ཁམ་བུ། ཁམ་བུ་ཁམ་བུ་རྒྱག་གི་འགྲོ་དྲི་མ་ག་ཡོད་མེད། དེ་འདྲ་ཡིན་བསམ་སོང་མེད། ཨ་ནི། ཀོ་མེན་བྱེད་དྲི་ར། ཨ་ནི་ཁམ་བུ་རང་ཁམ་བུ། ཧོམ་བུ་ཧོམ་བུ་ཧོམ་བུ། ཧོམ་བུ་དྲི་མ་ག་གི་འདུག་ར། ཨོ་ཨ་ནི་ང་ཚོ་དེ་ལ་འབྲུ་རིགས་འབྲུ་རིགས་ལབ་ར། འབྲུ་རིགས་འབྲུ་རིགས་དྲི་མ་ག་ཡོད་མེད། ཨ་ད་ནང་དེ་གཙང་མ་བྱེད་ཀྱི་ཡིན་ཟེར་ར། ཨ་ནི་ཨོ་ཁེ་ང་བི་ལོག་ད་ག་རང་བཞག་གི་ཡིན་ཟེར་ར། Bye bye. ངས་ང་བི་ལོག་བཞག་ག་བསམ་ས་ར། ངས་བི་ལོག་བཞག་ཡིན་པ་ནི། ད་ང་གཅིག་སྟོན་དགོས་མེད། ང་འགྲོ་ར་ངས་ཅིག་གར་ཆ་འདུག་ལྟ་ལོ། ད། ངའི་པི་ལན་ད་ད། ག་འདྲ་བཟོ་བཞག་འདུག་ད་འདི་སུར་ད་བཟོ་ངས་འདི། བྱིའུ་རེད་སྤྲེའུ་རེད་ག་རེ་ངས་ཅིག་ད་ད། བྱེ་མ་ཚང་མ་ཡོད་ཤག་གཅིག་ད་སྟོང་པ་སྟོང་ཆ་བཟོ་བཞག་འདུག་མེད། བྱེ་མ་ཚང་མ་ཨེ་འདྲ་བྱས་ཤོར་བཞག་འདུག་དཀོན་མཆོག་གསུམ། ཉི་མ་ཁ་ཤས་རང་ནང་འགྲོ་ར་ཨེ་འདྲ་བཟོ་བཞག་ངའི་མེ་ཏོག་ཚང་མ་ཤི་ས་འདུག་ད་སྙིང་རྗེ། རྒྱལ་བ་བྱམས་པ། ཨ་ཡོ་འདི་གར་བྱེ་མ་རག་གི་མ་རེད་མེད་ལས་སླ་བོ། ག་རེ་ལས་ལས། བཙོག་པ་ཟ་ཡར་རྒྱལ་བ་བྱམས་པ་ད། སུས་ཕྱིར་འདི། ཁྱོད་ཅི། ད་ནི་ད་ར། ག་ཏུ་ཅི་ཆུ། ད་ལྟ་ཅི་ཡིན། ཨ་མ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 གྱོགས་ག་ལ། སྒེའུ་ཁུང་འདི་ཆེ་ཡིན་པ་རྒྱལ་བ་བྱམས་པ། ཚང་མ་འདི་བཟོ་བཞག་དང་ངས། ཉོབ་ས་ང་། ཨ་ཡོ་བ་ཝན་ད་ཚེ་པ། དཀའ་ལས་ཁག་རེད་འདུག་མེད། དེ་འགྲོ་ཐོག་ལ་འཇོན་དཀའ་ལས་ཁག་ཡོད་འདུག་མེད། ད་སང་ཉིན་དེ་མ་ལྷོད་ལྷོད་བྱས་ཡང་དེ་ང་མེ་ཏོག་དེ་ཚང་མ་བཟོ་དགོས་འདུག་བྱས་མེད། དེ་ལ་བྱེ་མ་རང་མི་འདུག་ར། བྱེ་མ་མ་རེད། ག་ལ་རེད་ད། འོ་འདི་པ་ནི་ག་ལ་རེད། མེ་ཏོག་བཏབ་པའི་ས། ས་རང་མི་འདུག་ལས་ལ་འོ་མེད། འོ་འདི་བྱས་ནས། ས་ཡག་པོ་འདྲ་རང་མ་རེད་མེད། ཨ་ནི་ད་དེ་མོ་ལ་ཡ་དེ་འོ་དེ་ད་ངས་ཉོས་ནས་ཁ་ཚིག་བཞག་བཞག་ཡོད་པས་སྐད་ག་བྱེད་མེད། ཡིན་ན་ས་ཡག་པོ་རང་མི་འདུག་མེད། ད་ང་སང་ཉིན་དེ་མ་མེ་ཏོག་པ་ནི་བཟོ་དགོས་འདུག་ཤེས་ར། ཨོ་ཡ་ཨ་ནི་ཤ་ཀི་ད་ངས་ད་ག་རང་སྟོན་ཞིག་ངས་མེ་ཏོག་ག་འདྲ་ཆགས་འདུག་ག་འདྲ་བཟོས་བཞག་འདུག་ལབ་མེད།